ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ཚང་མ་ལོ་བདེ་པོ་ཡོད་ཀྱི་རེད། ཨ་ནི་ད་དེ་རིང་ངས་ཁྱོད་རང་ཚོ་ལ་ཡོད་སྒྲུང་ཅིག་ཤོད་དགོས་ར། སྒྲུང་ག་འདྲའི་སྒྲུང་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་ད་བོད་པ་བུ་མོ་ཚེ་རིང་ཆོས་སྐྱིད་ལབ་བུ་མོ་ཅིག་ཡོད་རེད་ཡ། མོ་རང་གིས་ཨ་ནི་མོ་རང་འདི་རེད་ཤག་ཁྱོད་རང་ཚོ་ལབ་པ་ཡིན་ན་མོ་རང་དབང་པོ་སྐྱོན་ཅན་རེད་ཤག་ར། ཨ་ནི་ད་ཧེན་ཌི་ཀེབ་རེད་ར། ཨ་ནི་འོ་དེ་འདྲ་རེད་ཤག་ར། ཨ་ནི་མོ་རང་འགྲོ་ཡིན་ན་ཁ་སང་དུས་འདི་སྔོན་དུས་བ་ལ་ཨ་ནི་ཕྱི་རྒྱལ་ཁབ་དེ་བ་འགྲོ་བྱས། ཨ་ནི་བཙུན་མོ་དུར་ག་འགྲོ་ཤག་ཨ་ནི་བཙུན་མོ་དེ་མོ་རང་ད་ལྟ་དེ་རུ་པེ་ར་སི་པོར་ཊི་རུ་ལས་རོགས་ད། པེ་ར་ལབ་པ་ཡིན་ན་ཁྱོད་རང་ཚོ་ཨོ་ལིམ་པིག་ལ་ན་ཧ་གོ་རོ། ཨོ་ལིམ་པིག་ལ་མི་ཚང་མ་རྐང་པ་དང་ལག་པ་ཚང་མ་ཐང་ཐང་ཡོང་མཁན་དེ་ཚོ་རྩེ་གི་འདུག་གེམ། འོ་དེ་འདྲས། ད་འོ་དེ་པེ་ར་ལབ་པ་ཡིན་ན་ཨ་ནི་དེ་འདྲས་འགྲོ་ལབ་པ་རེད། ཨ་ནི་ཡང་ན་དབང་པོ་སྐྱོན་ཅན་ཚང་མི་རྒྱུ་དེ་འདྲས་ལ་ལབ་པ་རེད་ཡ་ཁྱོད་རང་ཚོ། ད་འོ་དེ་བཞིན་པེ་ར་སི་པོར་ཊི་འགྲོ་ལས་རོ། ད་འོ་དེ་འདྲས་མོ་རང་དེ་དབང་པོ་སྐྱོན་ཅན་ཡིན་དུས་ག་ལ་ནི་མོ་རང་དེ་འདྲས་རྒྱ་གར་གྱི་ནེ་ཤ་ནལ་སེ་ལེག་ཤན་ཆགས་བྱས། ཨ་ནི་ཕར་ལ་ཕྱི་རྒྱལ་ཁབ་དེ་བ་ལ་རྩེ་གར་འགྲོ་ཤག་ཨ་ནི་འདི་ནང་ལོགས་ལ་ཨ་ནི་མོ་རང་མེ་ཌལ་ལེན་བྱས་ཐོབ་འདུག་ར། མོ་རང་ལ་དཔེ་ཀོན་གྷི་རེ་ཅུ་ལེ་ཤན་ལབ་ཡིན། མོ་རང་ག་ཅིག་ངེད་ཀྱིས་ད་ལྟ་སྐད་ཆ་བཤད་ཤེས། མོ་རང་ག་ཅིག་ཨ་ཅིག་མེ་ཌལ་ཐོབ་སྐྱོ་དང་བཙུན་མོ་རྩེ་སྐྱོ་དང་དེ་ཚོ་ཁ་སང་ངས་པར་དེ་བཞག་ཤེས་ཡོད་ར། ཨོ་ཀེ། ཨ་ནི་ཁྱོད་རང་ཚོ་ད་མོ་རང་སུ་ཡོད་མེད་ཧ་གོ་ཡོད་ཀྱི་རེད། ད་མོ་རང་གི་ནམ་ཆུ་འདི་སྔོན་དེར་འགྲོ་རེད། འདི་ཕྱིན་ནས་ནེ་ཤ་ནལ་སེ་ལེག་ཤན་ཆགས་བྱས། འདི་ནས་ཕྱི་རྒྱལ་ཁབ་དུར་བར་འགྲོ་འདི་བྱས་ཡོད་རེད་ར། མོ་རང་གིས་ཁ་སང་ང་ལ་ཀོན་ཊེག་བྱས་སོང་ར། ཨ་ནི་མོ་རང་ང་ལ་རེ་བ་ཞིག་བྱ་ཡི་འདུག་ར། ག་རེ་བ་བྱ་ཡི་འདུག་ལབ་ན། མོ་རང་འགྲོ་ནང་བཞིན་ད་ལྟ་རྒྱ་གར་བུ་ཞིག་དང་རྒྱ་གར་བུ་མོ་ཞིག་འདུག་ར། ཨ་ནི་ཁོ་རང་ཚོ་ད་དེ་བཙུན་མོ་དེ་མིང་ལ་པེ་ར་ཐོ་རོ་བོལ་ལབ་ཡོད་ར། ཐོ་རོ་བོལ་ལབ་དེ་བཙུན་མོ་རྩེ་ཡ་ཅིག་ཡོད་རེད། བོལ་ཡོད་འདི་རྒྱུག་ཕྱིན་བཙུན་མོ་རྩེ་ཡ་ཅིག་ཡོད་རེད། འོ་འདི་ད་པེ་ར་ཐོ་རོ་བོལ་ལབ་པ་ནས་དབང་པོ་སྐྱོན་ཅན་ག་ཅིག་བཙུན་མོ་དེ་རེད་ར། ད་འོ་དེ་ནང་ལོགས་ལ་ནི་ད་ལྟ་རྒྱ་གར་བུ་ཞིག་དང་རྒྱ་གར་བུ་མོ་ཅིག་སེ་ལེག་ཤན་ཆགས་ཤག་ར། མོ་རང་ཡིན་ནའི་པའི་བཙུན་མོ་རྩེ་ག་འགྲོ་དེ་བཙུན་མོ་དེ་རྩེ་ག་འགྲོ་ཡ་རེད་ཤག་ར། ཨ་ནི་ད་ལྟ་འོ་དེ་ད་བཙུན་མོ་རྩེ་ག་འགྲོ་ས་དེ་ས་ཆ་དེ་ད་ལྟ་ད་རྒྱ་གར་ནང་སེ་ལེག་ཤན་ཆགས་དུས་བར་ད་འོ་བཙུན་མོ་རྩེ་ག་ཕྱི་ལོགས་འགྲོ་གི་འདུག་དེ་ཨིན་ཊར་ནེ་ཤ་ནལ་ལ་འགྲོ་གི་འདུག་ཕ། ད་འོ་ཕྱིན་དང་པོ་ནེ་པཱལ་ལ་འགྲོ་ཡ་ཞིག་ར། ད་ནེ་པཱལ་འདི་ནང་ལོགས་ལ་ནི་ཁོ་རང་ཚོ་ནེ་པཱལ་འདི་ནང་ལོགས་ལ་ད་ཕར་འགྲོ་དགོས་ར། ཨ་ནི་འགྲོ་སོང་ཅིག་ཡོད་ར། ད་མོ་རང་འགྲོ་བཞག་ཡ་ན་མོ་རང་ལ་འགྲོ་སོང་འགྲོ་ད་ག་ཅིག་ང་ཅིག་དགོས་མེད་ལ་ཟེར། ད་མོ་རང་འགྲོ་སོང་འགྲིག་འགྲོ་འདུག་ལ་ཟེར། མོ་རང་ལ་དགོས་མེད་ལ། ད་མོ་གི་ད་ལྟ་འདི་མཉམ་དུ་རྒྱ་གར་བུ་ཞིག་དང་རྒྱ་གར་བུ་མོ་ཞིག་ཡོད་ར། མོ་རང་གཉིས་ནང་སྐྱོ་པོ་དཔེ་རེད་འདུག་ཨ་ནི་མོ་རང་གཉིས་ལ་གཉིས་ཆ་ཕར་འགྲོ་ཡ་གི་འགྲོ་སོང་དེ་འདང་གི་ཁོ་ར་ཡོད་ས་མ་རེད་ཡ། གཉིས་ཆ་སྐྱོ་བོ་བྱས་ཡ། ཁང་པ་ཡག་པོ་ཐང་ཐང་མེད་འདི་བྱས་པ་ཡིན་ན་ནི་ཅིག་འགྲོ་སོང་ག་བ་བཏོན་དགོས་བཏོན་ཡ་དེ་ཡོད་མ་རེད་བ། གཉིས་ཆ་ཁོ་རང་ཚོ་ད་ལྟ་འདི་རེད་ཁ་ལོ་བཙུན་མོ་དེ་ཤུགས་རྒྱག་བྱས་གཉིས་ཆ་ནེ་ཤ་ནལ་སེ་ལེག་ཤན་ཆགས་འདུག་དེ་ཕྱིན་ད་དེ་ག་རང་ག་ལ་ད་ཕར་ནེ་པཱལ་ལ་ནི་ཕར་ལ་འགྲོ་ཡ་ཆེད་དུ་ནི་འགྲོ་སོང་དགོས་ད་འགྲོ་སོང་དེ་འདང་གི་ཡོད་མ་རེད་གཉིས་ཆ། འོ་ཕྱིན་ནི་ད་མོ་རང་གིས་བྱེད་ཐུབ་ཡ་མ་རེད་ཤག་ལ་ཟེར་བ། འོ་ཕྱིན་ནི་མོ་ང་ལ་རེ་བ་བྱས་སོང་། དེ་ང་རང་ཚོ་ད་ཡུ་ཊུབ་ནང་ལོགས་བོད་པ་ཡུ་ཊུབ་ངའི་ཆེ་ནལ་ལྟ་མཁན་སབ་སི་ཀ་རའི་བར་མང་པོ་ཡོད་ར། ཨ་ནི་ཁྱོད་རང་ཚོ་གིས་གཅིག་གཉིས་ཀྱིས་རོགས་པ་བྱེད་ཐུབ་ན་བསམ་གྱི་འདུག་ར། ད་འོ་དེ་རོགས་པ་དེ་ག་འདྲས་འགྲོ་གི་རེད་ལབ་པ་ཡིན་ན། ཕར་འགྲོ་ཡ་ལ་འགྲོ་སོང་མི་གཅིག་ལ་225་རེད་ཤག་ར། ཟ་ཡ་བཏུང་ཡ་དེ་ཡ། ཨ་ནི་ཕར་ལ་ཕིས་སྤྲད་དགོས་ར། དེ་བཙུན་མོ་རྩེ་ཆོག་ཡ་ག་ཅིག་ཕིས་སྤྲད་དགོས། ད་འོ་དེ་འདྲ་བྱས་ནས་ཡ་མི་གཅིག་ལ་225། བུ་མོ་དེ་ལ་225། སྟོང་ཕྲག་ཀྲོ་ཀྲོ་50་ནང་ལོགས་ལ་འདི་ཁོ་རང་གཉིས་ཀ་ཅིག་རྒྱ་གར་བུ་ཞིག་དང་རྒྱ་གར་བུ་མོ་དེ་ག་ཅིག་འགྲོ་སོང་ཐོན་འགྲོ་འདུག་ཁོ་རང་ཚོ་ཡིན་ནའི་ཕར་འགྲོ་ཅིག་བཙུན་མོ་རྩེ། ཨ་ནི་ད་དུང་མེ་ཌལ་ཐོབ་པ་བྱུང་བ་ཡིན་ན། རྗེས་ལ་ཚུར་སླེབས་དུས་ག་ལ་ནི་ཁོ་རང་ཚོ་ད་དུང་ཨིན་ཊར་ནེ་ཤ་ནལ་རྩེ་ཆོག་ཡ་ག་ཅིག་ད་གོ་སྐབས་དེ་བྱུང་ཡ་རེད་ཤག་པ། ད་འོ་དེ་འདུག་དེ་ནི་ཁོ་རང་ཚོ་ནང་ལོགས་རྒྱ་གར་གཞུང་ངོས་ར། ཁོ་རང་ཚོ་གི་འགྲོ་སོང་བཏང་བྱས་རོགས་པ་བྱེད་ཀྱི་འདུག་ད་ལྟ་དེ་ལ་ད་ལྟ་ཁོ་རང་ཚོ་འགྲོ་སོང་བཏང་དགོས་འདུག་འོ་དེ་ད་ལྟ་དེ་ལ་ཁོ་རང་ཚོ་འགྲོ་སོང་བཏང་དགོས་འདུག་འོ་དེ་པོ་རོབ་ལེམ་འོ་དེ་རེད་ཤག་པ། མ་འོངས་པ་ཁོ་ཚོ་ད་ལྟ་དེ་ནེ་པཱལ་ཁ་ཤས་དེ་རྩེ་བྱས་མེ་ཌལ་ཐོབ་པའི་དེ་བྱས་པ་ནི་ཁོ་རང་ཚོ་མ་འོངས་པ་ད་ཕྱི་རྒྱལ་ཁབ་རྩེ་གར་འགྲོ་དུས་ག་ལ་ད་དུང་མི་ནི་མེ་ཌལ་ཐོབ་བྱས་པ་ནི་རྗེས་ལ་ཚུར་སླེབས་དུས་རྒྱ་གར་ལ། ཁོ་རང་ཚོར་སྙིང་རྗེ་རྒྱ་གར་གཞུང་ག་ཅིག་ལས་ཀ་རག་གི་འདུག་ར། རྒྱ་གར་གཞུང་ལས་ཀ་རག་ཚར་ན་ཁོ་རང་ཚོ་མི་ཚེ་དེ་ཡིན་ནའི་ཏག་ཏག་ཆགས་འགྲོ་གི་རེད། མི་ཚེ་དེ་སི་ཊེ་བལ་ཆགས་འགྲོ་གི་རེད་ཡ། ད་འོ་དེ་ལོར་ཁོ་རང་ཚོ་ཡིན་ནའི་སྙིང་རྗེ་དབང་པོ་སྐྱོན་ཅན་ཡིན་ན་བི་མི་དེ་ད་དུང་ང་ཚོ་འགྲོ་ཡ་མི་ཐང་ཐང་འདྲ་བོ་ད་ག་འདྲ་ཡིན་ནའི་ཡ་དེ་ཚོ་འགྲོ་ཀམ་པི་ཊི་ཤན་མཉམ་དུ་མི་དེ་ང་དེ་འོ་དེ་འདྲ་འགྲོ་མི་དེ་བཙུན་མོ་རྩེ་ཅིག་ག་རེ་བྱེད་དགོས་འདུག་ན་བྱེད། དཔེ་ཐབས་ཤེས་མང་པོ་བཏང་ནས་ཡོད། ཁོ་རང་ཚོས་ད་འདྲ་མི་འདྲ་མང་པོ་བྱེད་ཀྱི་ཡོད་རེད་ཡོད། དེ་ལ་ནི་ང་རང་ཚོ་གི་སེམས་ཤུགས་སྤར་ཡ་ཆེད་དུ་སྙིང་རྗེ་ད་ད་ལྟ་ཁོ་རང་ཚོ་ནེ་པཱལ་ལ་འགྲོ་ཡ་ག་སྙིང་རྗེ་མེད། ད་ལྟ་དཀའ་ངལ་ག་རེ་ཆགས་བསྡད་ཤག་ལབ་ན་ཁོ་རང་ཚོ་སྙིང་རྗེ་དངུལ་གྱི་དཀའ་ངལ་ཆགས་བསྡད་ཤག་ར། དངུལ་དེ་དཔེ་མང་པོ་དེ་འདྲས་དཔེ་ག་མ་རེད་ཤག་ར། འོ་བྱས་ནས་ད་225་ཉིས་སོང་50,000་ཅིག་བྱུང་ན་དཔེ་སྙིང་རྗེ་ཁོ་རང་ཚོ་མི་ཚེ་ཡིན་ནའི་མཇུག་མ་དཔེ་ཡག་པོ་ཆགས་འགྲོ་ས་རེད། ད་འདི་བཙུན་མོ་འདི་རྩེ་བྱས་ད་འོ་བྱས་ནས་ད་ང་རང་ཚོ་བོད་པ་ཨ་ནི་ང་ཚོ་ཡུ་ཊུབ་ལྟ་མཁན་ཡོད་ར། ཨ་ནི་ཁྱོད་རང་ཚོ་གང་མང་མང་སྙིང་རྗེ་རོགས་པ་བྱེད་རོགས་བྱེད་ད་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་ག་ཅི་ལབ་ན་ཨ་ནི་ཁོ་རང་ཚོ་ད་ཚེ་ང་རང་ཚོ་བོད་པ་བུ་མོ་ཚེ་རིང་ཆོས་སྐྱིད་མོ་རང་ཡིན་ན་མོ་རང་གི་ཨ་ནི་དཀའ་ངལ་དེ་མང་པོ་མཐོང་ཡོད་རོ། ད་མོ་རང་དེ་ག་ལ་དབང་པོ་སྐྱོན་ཅན་ཡིན་འདུག་ཨ་ནི་ཕར་ཕྱོགས་པའི་རྒྱ་གར་བུ་དེ་དང་རྒྱ་གར་བུ་མོ་དེ་དབང་པོ་སྐྱོན་ཅན་ཡིན་འདུག་དཀའ་ངལ་ག་ཚད་ཡོད་མེད། འདི་ག་ད་དུང་སྙིང་རྗེ་སོ་སོ་འཇོན་གྱི་ཡོད་ན་པི་ཡོད་ད་པེ་ཤག་གི་དཀའ་ངལ་ཆེད་དུ་ཕར་རྩེ་ག་འགྲོ་མ་ཐུབ་པ་བྱུང་བ་ཡིན་ན་དཔེ་སེམས་པ་སྐྱོ་བོ་རེད་ཤག་འོ་ཕྱིན་ནས་སྙིང་རྗེ་མོ་རང་ཡིན་ནས་དཔེ་སྐུ་མཁྱེན། ཁོ་གཉིས་ལ་ཅིག་རོགས་པ་རག་ཐུབ་ན་ཅིག་སི་པོན་སར་འདྲ་ཅིག་རག་ཐུབ་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད་ལ་སྙིང་རྗེ་ཁོ་རང་ཚོ་མི་ཚེ་དཔེ་ཡག་པོ་ཆགས་འགྲོ་གི་རེད་ལ། འོ་དེ་ཕྱིན་ནས་དེ་ང་ལ་མོ་ཡང་འབྲེལ་བ་བྱེད་ཆོག་རེད། ཨ་ནི་འོ་ཕྱིན་ངེད་ཀྱི་ད་ལྟ་ཡུ་ཊུབ་ནང་ལ་མ་ཁྱོད་རང་ཚོ་ལ་དཔེ་ངེད་ཀྱི་བཀྲམ་གྱི་ཡོད་ར། ཨ་ནི་ཁྱོད་རང་ཚོ་ཅིག་ང་རང་ཚོ་བོད་པ་ཡོད་ར་ད་ཡུ་ཊུབ་བཏང་མཁན་ང་རང་ཚོ་སབ་སི་ཀ་རའི་བར་ཚང་མ་ལོ་འདི་ཅིག་ཆུ་ཐིགས་བསགས་པའི་རྒྱ་མཚོ་ལ་ནི་ར་ཉུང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 ་ཅིག་བྱུང་ན་དཔེ་ཁྱད་པར་ཆེ་ཡོད་ས་མ་རེད། ག་ལ་ཁོང་གཉིས་ལ་125,000 25,000་མ་ཟིག་དགོས་མི་འདུག་ང་ཚོ་བོད་པ་བུ་མོ་མོ་རང་ལ་ནི་ག་ཅིག་གང་ཅིག་དགོས་མེད་ཟེར་མོ་རང་འགྲོ་སོང་བཏང་ཐུབ་རེད་ལ་ཟེར་བ། ཁོ་རང་གཉིས་དེ་ག་ཅིག་དེ་འགྲོ་སོང་དེ་ཡང་ཁོ་རང་གཉིས་རྗེས་ང་རང་ཚོ་བོད་པ་ཡོད་ར་ནི་ཁོ་རང་ཚོ་ང་རང་ཚོ་ཡི་ཅིག་རོགས་པ་བྱེད་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ད་འོ་དེ་ཕྱིན་ནས་མི་དེ་ཨ་ནི། ཁོང་ཚོ་བ་ཅིག་ད་ལྟ་ཡང་དེ་ཡོད་ད་ཨེ་སོ་སི་ཨེ་ཤན་ཅིག་ཡོད་རེད། དེ་ནང་ལོགས་རྩེ་ག་འགྲོ་དགོས་རེད་ཡོད་ཨ་ནི་ཅེ། ཡིན་ནའི་ད་འགྲོ་སོང་དེ་སོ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 ་བཏང་དགོས་ད་ཁ་ཤས་དེ་ཡོད་རེད་ཡ། འགྲོ་སོང་སོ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 ་བཏང་ནས་ཕར་འགྲོ་ཨ་ད་དུང་མེ་ཌལ་ཐོབ་པའི་ཕྱིན་ན་ཨ་ནི་ང་མི་སྒང་ནས་ནི་མ་ཅིག་འགྲོ་སོང་བཏང་ཡ་འཇུ་བ་འོ་དེ་འདྲ་ཅིག་བྱེད་ཀྱི་རེད། འོ་དེ་ད་ཁ་ཤས་ཧ་གོ་རེད་ཁ་ཤས་ཧ་གོ་མ་ད་ངས་འོ་དེ་ཁྱོད་ཚོ་འགྲེལ་བཤད་རྒྱག་ཤེས་ར། ད་འོ་དེ་འདྲ་འགྲོ་རེད། ད་ལྟ་དེ་ལ་ད་ང་རང་ཚོ་རོགས་པ་ཅིག་བྱེད་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ཨ་ནི་ད་ཀོན་ཊེག་བྱས་དུས་ཚོ་གང་ས་ཨ་ནི་ཁྱོད་རང་ཚོ་ད་ལྟ་དེ་ཚེ་རིང་ཆོས་སྐྱིད་མོ་རང་འགྲོ་ཡ་རེད་ཟེར་བ། ཨ་ནི་མོ་རང་ལ་འབྲེལ་བ་གནང་རོགས་བྱེད། ད་དེ་བེང་ཌི་ཊེལ་སི་དང་ཇི་པེ་ནམ་བར་ད་ཚང་མ་ངས་དེ་ག་རང་བཞག་ཡོད་ར། ཝ་ཊི་སེབ་ནམ་བར་མོ་རང་འབྲེལ་བ་བྱེད་རོགས་བྱེད། མོ་རང་གིས་འགྲེལ་བཤད་དཔེ་ཡག་པོ་བྱས་ཡོད་རེད། ཨ་ནི་གཅིག་ག་ལ་ད་ད་ལྟ་མི་དེ་དངུལ་དེ་མི་དེ་ཏོག་ཙམ་ཅིག་གང་མགྱོགས་མགྱོགས་བྱུང་ན་དཔེ་ཡག་པོ་ཡོང་ས་རེད། ག་ཅི་ལབ་ན་ཁོ་རང་ཚོ་ཏ་རིག་7་ལ་སབ་མིཊ་བྱེད་དགོས་འདུག་ད་ཕལ་ཆེར་དེ་རིང་ཏ་རིག་ག་ཚོད་ནས་31་རེད་31་རེད་ཅིག་རེད་རོ། ཕར་ལ་སབ་མིཊ་དེ་ཏ་རིག་7་ལ་བྱེད་ཚར་བ་བྱེད་དགོས་འདུག་ཨ་ནི་སྐུ་མཁྱེན་གང་མང་མང་ང་རང་ཚོ་བོད་པ་ནང་ལོགས་ཕར་ཚུར་ཤེར་བྱེད་རོགས་བྱེད། ཨ་ནི་ཤེར་ག་ཚོད་མང་བ་བྱུང་བ་ཡིན་ན་དེ་གམ་གྱིས་ཁོ་རང་ཚོ་ལ་སྙིང་རྗེ་རོགས་པ་མགྱོགས་པོ་མགྱོགས་པོ་རག་ཡོད་རེད་བསམ་གྱི་འདུག་ར། ཨ་ནི་ང་རང་ཚོ་ཚང་མ་ལོ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་མོ་རང་ཚེ་རིང་ཆོས་སྐྱིད་མོ་རང་ཡིན་ནའི་མི་དེ་ཀོང་གྲེ་ཅུ་ལེ་ཤན་དེ་ངོས་དེ་བ་ལ་ཨ་ནི་མོ་རང་ལ་བོད་པ་བུ་མོ་ཅིག་ཡིན་འདུག་ཨ་ནི་ཕར་ལ་འགྲོ་བྱས་མེ་ཌལ་ཐོབ་ཨ་ནི་ཕྱིན་ཚུར་སླེབས་ཤག་ད་དུང་འགོ་ནས་ཅིག་རྩེ་ག་འགྲོ་དགོས་རེད། ཨ་ནི་འོ་དེ་ལ་དཔེ་མ་སྲིད་པའི་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ར། ཨ་ནི་ཁྱོད་རང་ལ་གང་མང་མང་རོགས་པ་རག་པའི་རེ་བ་ཡོད། ཨ་ནི་ང་རང་ཚོ་ཡུ་ཊུབ་ཕེ་མི་ལི་ཨ་ནི་སྐུ་མཁྱེན་གང་མང་མང་རོགས་པ་བྱེད་རོགས་བྱེད། ཨ་ནི་མང་པོ་མ་ད་དཔེ་ཁ་ལོ་མི་གཅིག་25,000 25,000་50,000་བྱུང་ན་འགྲིག་གི་འདུག་ར། འོ་དེ་ག་རང་རེད་ཤག་ཨ་ནི་བི་ཌིའོ་དེ་གང་མང་ཤེར་བྱེད་རོགས་བྱེད། ཚང་མ་ལོ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ལྟ་རྒྱ་གར་བུ་དེ་ལ་རྒྱ་གར་བུ་མོ་དེ་ག་ཅིག་ངས་བི་ཌིའོ་ཐུང་ཐུང་ཞིག་སྟོན་གོ། ཨ་ནི་འོ་དེ་ལ་ཁྱོད་རང་ཚོ་ད་ལྟ་ཧ་གོ་ར། ངས་པར་དང་དུས་ཚོད་གང་ཚ་བཞག་གོ། ཡ་ཡ་ཚང་མ་ལོ་དཔེ་མ་སྲིད་ཐུགས་རྗེ་ཆེ། བའི་བའི། हाँ, नमस्कार कर्मा भैया, मेरा नाम रेखा मेहता है। मैं उत्तराखंड से हूँ और मैं एक दिव्यांग हूँ और राष्ट्रीय पैरा खिलाड़ी भी हूँ। और मैंने राज्य स्तर पर और राष्ट्रीय स्तर पर काफ़ी मेडल प्राप्त किए हैं। और अभी हाल ही में मेरा इंडियन टीम के लिए सिलेक्शन हुआ है para throw ball federation of India के द्वारा, जो नेपाल में होने वाली है फरवरी में। और उसके लिए मुझे आर्थिक सहायता की बहुत ज़्यादा ज़रूरत है। और भैया, मेरे घर की आर्थिक स्थिति उतनी ठीक नहीं है कि मुझे मेरे परिवार से सपोर्ट मिल सके। और जो हमारी मैम है, उन्होंने हमारे लिए आपसे बात की होगी और जिस कारण आप हमारी हेल्प के लिए आगे आ रहे हैं, तो आपका बहुत बहुत धन्यवाद सर। मैम ने हमें बताया आपके बारे में, हमने यूट्यूब में आपका वीडियो देखा और आप हम जैसे लोगों का, इंडियंस लोगों का बहुत ज़्यादा हेल्प करते हैं सर। और thank you so much, आप हमारी हेल्प के लिए आगे आ रहे हैं। Thank you ma'am, आपका भी, जो आपने हमारे लिए सर से बात की, भैया से बात की। कर्मा भैया, आपका बहुत बहुत thank you so much. आप हमें इतना मोटिवेट कर रहे हैं, जिस कारण हम आगे बढ़ पाएंगे और अपने देश के लिए एक मेडल ला सकेंगे, देश का नाम रोशन कर पाएंगे। आपकी एक हेल्प की वजह से हम लोगों का भविष्य बन सकता है sir. Thank you so much. नमस्ते सर, मेरा नाम अनिल सिंह राणा है और मैं सर उत्तराखंड राज्य का दिव्यांग खिलाड़ी हूँ। मेरा selection India team के लिए हुआ है और मैं सर बहुत ही गरीब परिवार से हूँ। मेरी आर्थिक स्थिति अच्छी नहीं है और सर हमारी एक मैम है, मैं उनका बहुत बहुत आभारी हूँ जिन्होंने मुझे आपके बारे में बताया। कर्मा सर, मैंने आपका वीडियो यूट्यूब में देखा, आप लोगों की बहुत मदद करते हैं। सर मुझे भी आपकी मदद की बहुत ज़रूरत है। सर आपकी एक मदद से सर मेरा भविष्य बन सकता है और सर मैं आपकी इस मदद के लिए सर बहुत बहुत आभारी रहूँगा। Thank you so much sir.